ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ཡ། ཨ་ནི་ད་གང་ལྟར། དེ་རིང་བརྙན་ཐུང་འདིའི་བརྒྱུད་ནས་ད་གང་ལྟར་ངས་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། དུས་ཚོད་རིང་པོ་བཏང་མ་དགོས་པ་བྱས། ད་གང་ལྟར་ངས་ཁ་སང་བརྙན་ཐུང་སྔ་མའི་ནང་ལ་ཡ་གང་ལྟར་ད། ཨ་ནི། ད་ལྟའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད། མཛད་གཙོ་རྣམ་པ་སྲིད་སྐྱོང་དང་ད་ད་གའི་གི་རྒྱུན་ལས་ད་ལྟའི་གི་སྤྱི་འཐུས་ཚོགས་གཙོ་མེད་བསྡད་པའི་གི་རྒྱུན་ལས་ད་ཁྲིམས་མཐུན་མ་ཡིན་པའི་གི་རྒྱུན་ལས་ཟེར་བ་རེད་བ། བཅའ་ཁྲིམས་དང་འགལ་བསྡད་པའི་གི་དེ་འདྲའི་རྒྱུན་ལས་གི་ཁག་ཅིག་གིས་ད་གང་ལྟར་ཚོགས་འདུ་ཡར་མ་ཚུགས་ནས་ཁོ་རང་ཚོ་གི་ད་གང་ལྟར་སྤྱི་ཟླ་5་པའི་གི་ཚེས་20་ཐམ་པ་ལ་གཏན་འཁེལ་བ་དེ་ཕར་ཕྱི་འགྱངས་བྱས་ནས་སྤྱི་ཟླ་5་པའི་གི་ཚེས་24་ཉིན་མོ་དེ་ཚོགས་འདུ་ཚུགས་ཀྱི་ཡིན། སྤྱི་འཐུས་རྣམ་པ་ཕེབས་ཤོག་ཕྱོགས་མཐའ་ཁག་ཚང་མ་ལོ་ད་གང་ལྟར་རྡ་རམ་ས་ལ་ཕེབས་ཤོག་གནམ་གྲུ་འགྲོ་གི་འདུག་འགྲོ་སོང་བཏང་གི་ཡིན་ཞེས་བྱས་བཤད་ཡོད་རེད། སུད་སི་དེ་སྲིད་སྐྱོང་གིས་ད་ག་ཚོད་ངས་ཞུ་ད་ཞུས་ཚར་ཡིན་ཏེ། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ལ་ཡ་ནང་བསྡད། ད་ནད་ཡམས་ཀྱི་ཛ་དྲག་གི་ཐོག་ནས་ད་ལས་སྤྱི་ཟླ་5་པའི་ཚེས་26་བར་དུ་ལས་ཀ་ཡོང་མི་དགོས། ནང་བསྡད་རོགས་བྱེད་ནང་ནས་བྱེད་ཞེས་བྱས་ད་གང་ལྟར་ཡི་གེ་བཏང་ཡོད་རེད། ད་དེ་འདྲའི་གི་ཡི་གེ་གཉིས་དེ་མི་གཅིག་གིས་ད་ཡི་གེ་གཉིས་དེ་འདྲ་བཏང་ཡོང་དུས་ག་ལ། ད་བོད་མི་སྒྲིག་འཛུགས་གཅིག་རེད། ད་སྒྲིག་འཛུགས་གཅིག་གལ་ཆེན་པོ་གཅིག་གིས་དེ་འདྲའི་གི་ཡི་གེ་གཉིས་མ་འདྲ་བ་གཉིས་བཏང་ཡོང་དུས་ག་ལ། ད་ཆོབ་ཚ་བོ་ཞེ་པོ་ཅིག་རེད་བ། ད་ང་ཚོ་མ་ཟེར་ན་འཇོག་དགོས་རེད་བ། དེ་དངོས་གནས་ད་དཔེ་ག་རེ་ཟེར་དགོས་རེད། སྒྲིག་འཛུགས་གལ་ཆེན་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་གཡས་སྐྱོར་གཡོན་སྐྱོར་གནང་ནས་བོད་སྤྱི་པའི་དོན་དག་དང་བོད་བསྟན་པ་ཆབ་སྲིད་དོན་དག་ལ་བཙུགས་བཞག་པའི་གི་དེ་འདྲའི་གི་སྒྲིག་འཛུགས་གལ་ཆེན་པོ། ཕྱི་གསལ་ནང་གསལ་དགོས་པ། དེ་འདྲའི་གི་ད་འཛམ་བུ་གླིང་ལ་ངོམ་ཆོག་ཡ་ཡོད་པ་ཅིག་རྒྱ་ནག་གཞུང་གིས་ཡིན་ནའི་ཨ་ནི་དཔེ་དེ་ལ་དཔེ་ད་གང་ལྟར་དཔེ་དེ་དོ་སྣང་བྱེད་བསྡད་ས་ཅིག་ཁོ་རང་ཚོ་མིག་ནང་གི་ཚེར་མ་ཆགས་བསྡད་ཡ་ཅིག་དེ་འདྲའི་གི་ད་བོད་མིའི་སྒྲིག་འཛུགས་གལ་ཆེན་པོ་འདི། ད་གང་ལྟར་སྲིད་སྐྱོང་དང་ཁོང་ཚོ་གི་ད་གང་ལྟར་ག་རེ་བྱེད་ཡི་གེ་བཏང་སྟངས་ཀྱི་ཐོག་ནས་ད་ཧ་གོ་གི་འདུག་བ། དེ་འདྲ་ཅིག་ད་དཔེ་ཅོན་རྩེད་མོ་རྩེ་ཡ་རང་བཞིན་བྱེད་ཀྱི་འདུག་བ། ད་ད་ལྟ་ངས་དེ་རིང་ཞུ་དགོས་ཡ་དེ་ལ་ཡ། རྒྱ་གར་ཁ་སང་ག་རེ་ལབ་ཟེར་ན་གསང་བའི་ཐོག་ནས་ད། ཌི་སི་ལ་སྐད་ཆ་བཤད་པ་ཡིན། པུ་ལི་སི་དཔོན་པོ་སྐད་བཤད་ནས་ད་ཚོགས་འདུ་ཚུགས་ཟེར་གྱི་འདུག་གསང་བའི་ཐོག་ནས་ཚུགས་ཟེར་གྱི་འདུག་པར་མ་བརྒྱབ་ཟེར་གྱི་འདུག་ཞེས་ཡིག་ཐོག་ལ་སྤྲད་མ་སོང་ལབ་བཤད་སོང་ཨ། ད་ཚ་གསར་འགོད་པ་ཁག་ཅིག་གིས་མ་གིར་ཕྱིན་བྱས་སྐད་ཆ་དྲིས་དུས་སྒང་ལ་ཡ། གསལ་པོ་ཞུ་ལབ་ཀྱི་འདུག་བ། ཁ་ནས་བཤད་ན་འགྲིག་གི་མ་རེད། ངག་ཐོག་ནས་བཤད་པ་འགྲིག་གི་མ་རེད། ཡིག་ཐོག་ལ་སྤྲད་དགོས་ཀྱི་རེད། ཚོགས་འདུ་ཚུགས་པ་ཡིན་ན་ཉེས་ཆད་བཅད་ཀྱི་ཡིན། ཉེས་པ་བཏང་གི་ཡིན་ལབ་འདུག་བ། ད་ག་བ་ལས་སུ་ད་ངས་རྟག་པར་ཞུ་ཡས་དེ། ད་ཡུལ་ཁྲིམས་དང་བཅའ་ཁྲིམས་ནང་ལ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ད་རྦད་འགལ་བསྡད་ཡོད་རེད། ད་རྦད་འགལ་བསྡད་ཡོད་རེད་ད། ད་ངས་སྐད་རྒྱག་ཡ་ཚང་མ་འདི་རེད། ཁ་སང་སྔས་མ་ནམ་རྒྱུན་ནས་སྐད་རྒྱབ་དགོས། ད་རིང་ཉིན་ཞག་སྐད་རྒྱབ་དགོས་དེ་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་དང་འགལ་གྱི་འདུག་ད། རེད་བ། བཅའ་ཁྲིམས་རིན་པོ་ཆེ་དེ་ག་རེ་རེད། ད་ངས་རྟག་པར་ཞུ་བསྡད་ཡ་དེ་ད་ང་ཚོ་གཞོན་སྐྱེས་ཚོ་གིས་ཧ་གོ་གི་རེད། རེད་བ། ད་ལྟའི་གི་བཅའ་ཁྲིམས་རིན་པོ་ཆེ་འདི། རྒྱལ་བ་རིན་པོ་ཆེ་གིས་འདི་གི་དོན་ཚན་རེ་རེའི་ཐོག་ལ་དུས་ཚོད་ཞེ་པོ་མང་པོ་བཏང་ནས་ཉི་མ་ཁ་ཤས་པའི་ཉི་མ་མང་པོ་དུས་ཚོད་བཏང་ནས་འདི་སྒང་ལ་ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་གསོ་སྦྱོང་ནང་ལ་བཞག་གནང་ཡོད་རེད། དེ་འདྲའི་གི་རྩ་ཆེན་པོ་ཅིག་ང་ཚོ་བའི་རྒྱལ་བ་རིན་པོ་ཆེ་གི་གསུང་འབུམ་ནང་ལ་བཞག་ཡོད་གི་དེ་འདྲའི་གི་རྩ་ཆེན་པོ་ཞིག་ད་གང་ལྟར་ང་རང་ཚོ་མི་མང་ལ་ད་བདེ་སྐྱིད་བསྐྲུན་ཡ་ཆེད་དུ་བཞག་ཡོད་རེད། རེད་བ། དེ་འདྲའི་བཅའ་ཁྲིམས་རིན་པོ་ཆེ་དེ་འགལ་བསྡད་དུས་སྒང་ལ་ད་ང་ཚོ་ག་པར་སླེབས་སོང་། འདི་མགོ་ལ་བཞག་ཡ་ལས་ཀ་ཅིག་རེད་བ། འདི་ཉམས་ལེན་བྱེད་ཡ་ལས་ཀ་ཅིག་རེད་བ། ཉིན་ཞག་དྲུག་ཅིག་ནང་ད་ལྷག་པར་དུ་འདི་མགོ་ལ་བསྡད་མཁན་འདི་གི་འདི། ད་ཡུལ་ཁྲིམས་དང་འགལ་སོང་ཨ། ད་དེ་ནས་ག་སོ་རེད། ད་ངས་རྟག་པར་ཞུས་བསྡད་དེ་ཁྲིམས་འགལ་ཆགས་བསྡད་པའི་གི་ཚོགས་པ་འདི་གི་ད་ཚོགས་འདུ་འཕར་མ་ཚོགས་དེ་ཁྲིམས་འགལ་རེད། ད་ལྟའི་གི་ཚོགས་འདུ་ག་ཚོད་རེད། སྤྱི་འཐུས་ཚོགས་གཙོ་མེད་བསྡད་པའི་གི་ཁྲིམས་འགལ་གི་ཆགས་བསྡད་པའི་གི་རྒྱུན་ལས་དེ་གི་ཚོགས་པ་བཙུགས་བཞག་པའི་ཚོགས་ཆུང་བཙུགས་བཞག་རྒྱུ་དེ་གི་མི་གསུམ་དེ་ཡང་ཁྲིམས་འགལ་རེད། དེ་གི་བཙུགས་པའི་གི་ད་ཨུ་ཚུགས་བརྒྱབ་ནས་ད་ག་འདྲ་བའི་བཙུགས་ཡ་བས་ད་ཨུ་ཚུགས་བརྒྱབ་ནས་བཙུགས་ཡ་གི་ད་ག་འདྲ་ཁྲིམས་ཞིབ་པ་རྣམ་པ་གསུམ་བཞག་ཡ་དེ་ཡང་ཁྲིམས་འགལ་རེད། དེ་ང་ཚོ་བོད་མི་མང་ཁས་ལེན་ཐུབ་ཀྱི་རེད་པས། ནམ་ཡང་ཁས་ལེན་ཐུབ་ཀྱི་མ་རེད། དང་པོ་དེ་དེ་རེད། རེད་བ། ད་ང་ཚོ་བསམ་བློ་ཞིག་བཏང་ད། ད་ལྟའི་གི་དྭགས་པོ་ལགས་དང་ཁོ་རང་གསུམ་ད་ཁྲིམས་ཞིབ་པ་རྙིང་པ་རྣམ་པ་གསུམ་དེ་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ལས་ཀ་བྱེད་མ་བཅུག་པ་བྱས་བྱས་ད་མཚམས་བཞག་བྱས་བཅུག་པ་རེད། རེད་བ། ད་དེ་འདྲའི་མཚམས་བཞག་བྱས་བཅུག་ནས་ཁོ་རང་ཚོ་གི་ཡི་གེ་ད་ལས་ཀ་ད་གནས་སྐབས་མཚམས་བཞག་གི་ཡིན་ཟེར་ནས་ཕྱི་བཤོལ་བྱས་ནས་མར་ད་ཕེབས་པ་རེད། ཁོ་རང་ཚོ་གནས་དབྱུང་བཏང་ཡོད་མ་རེད། འཕོ་འགྱུར་བཏང་ཡོད་མ་རེད། རེད་བ། ད་དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་ད་ཁྱེད་རང་ཚོ་གསུམ་ཁྲིམས་འགལ་ཡོད་ཁྲིམས་དང་འགལ་ཡོད་མ་རེད། རང་འཇགས་ཡར་ཕེབས་དགོས་ཀྱི་ཡོད་རེད། གང་མགྱོགས་མགྱོགས་ཕེབས་དགོས་ཀྱི་ཡོད་རེད་དེ། རེད་བ། མི་ཁ་ཤས་ཀྱིས་དེ་འདྲ་ལབ་མཁན་འདུག་བ། ངོས་ལེན་ཁྲིམས་ཁོ་ཕར་ཕྱོགས་ངོས་ལེན་བྱེད་པ་ངོས་ལེན་མ་ལེན་ཁྱད་པར་ཡོད་མ་རེད་དེ། ཁྲིམས་དང་འགལ་བསྡད་པའི་མི་གཅིག་གིས། ཁྲིམས་དང་མ་འགལ་མཁན་ཁྲིམས་དང་ལྡན་མཁན་ཁྲིམས་དང་མ་འགལ་མཁན་མི་གཅིག་ལ། ཁྱོད་ཁྲིམས་དང་ཁྱོད་གཅིག་གཅིག་ཟེར་རྙོག་དྲ་བཤད་པ་ཡིན་ན། སུས་ནོར་བ་རེད། ཁྲིམས་དང་འགལ་མཁན་མི་དེ་གིས་ནོར་བ་རེད་བ། རེད་བ། འོ་དེ་ཡིན་དུས་འདི་བསམ་བློ་ཞིག་བཏང་ནས་གང་ལྟར། ད་ལྟའི་གི་ཁྲིམས་ཞིབ་པ་རྙིང་པ་རྣམ་པ་གསུམ་དེ་ཁྲིམས་དང་འགལ་ཡོད་མ་བཅའ་ཁྲིམས་དང་འགལ་ཡོད་མ་རེད། རང་འཇགས་ལས་ཀ་ལ་ཕེབས་དགོས་ཡ་དེ་ད། ཕྱག་ལས་གནང་དགོས་ཡ་དེ། མུ་མཐུད་ནས་ང་ཚོ་གང་ལྟར་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དམངས་གཙོ་དེ་མུ་མཐུད་ནས་བསྐྱངས་བྱས་འགྲོ་དགོས་ཡ་དེ་ལས་ཀ་དེ་ད། ཕྱི་ཟླ་5་པའི་ཚེས་26་ནས་འགོ་བཙུགས་དགོས་རེད། དེ་ག་དེ་རེད་བ། འོ་ད་སྲིད་སྐྱོང་གསར་པ་ཕེབས་ཚར་རེད། གནད་འགག་འདི་རེད་ད། ངས་དེ་རིང་ཞུ་དགོས་ཡ་དེ། རེད་བ། ད་ངས་ད་ལྟ་གོང་དུ་ཞུ་ཡ་དེ་བོད་མིའི་སྒྲིག་འཛུགས་ཟེར་འདི་འདྲའི་གི་རྩ་ཆེན་པོ་དེ་རྒྱལ་བ་རིན་པོ་ཆེ་གིས་གཡས་སྐྱོར་གཡོན་སྐྱོར་གནང་ནས་དངོས་གནས་དཔེ་འཛམ་བུ་གླིང་ལ་ཡ་ད་ངོམ་ཆོག་ཡ་ཅིག་རྒྱ་མི་གཞུང་གི་ཡིན་ན་དཔེ་ད་འདི་ལ་དཔེ་མིག་ཟུག་བསྡད་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་ཉེ་ཆར་ད་Global Times་ནང་ལ་དབྱིན་ཇི་གི་ནང་ལ་བྲིས་བྱས་ཚགས་པར་ནང་ལ་རྒྱ་མི་གཞུང་གི་མགྲིན་ཚབ་པ་རེད་དེ་ཚགས་པར་དེ་འདི་ནང་ལ་གསལ་པོ་ཞུ་འདུག་དེ་ངས་ཚ་ཐང་ཞུ་མི་དགོས་པ་ཞིག་དེ་ཡང་དོན་དག་རྡོག་རྡོག་དེ། ག་རེ་ཟེར་ཡོད། ད་ལྟ་སྲིད་སྐྱོང་གསར་པ་སྤེན་པ་ཚེ་རིང་ཟེར་མཁན་དེས་ལབ་ཡོད་རེད། Grassroot་རྒྱ་གར་ནས་འཚར་ལོངས་བྱས་ནས་དཔེ་ཁྱོན་ནས་དཔེ་ད་དཔེ་རྨང་གཞི་བརྟན་པོ། ལྷག་པར་དུ་བོད་རྒྱ་ཁོངས་མིན་པ་བོད་རང་བཙན་ཡིན་པའི་གི་དེ་འདྲའི་གི་ལྟ་བ་དེ་དོར་ཡོད་མ་རེད། རེད་བ། བོད་རང་བཙན་མ་ཡིན་པའི་གི་ལྟ་བ་དེ་དོར་ཡོད་མ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་loyalty་ལབ་འདུག་ཚིག་བེད་སྤྱོད་བཏང་ཡོད་རེད། Loyalty་རྒྱལ་བ་རིན་པོ་ཆེ་ལ་དད་གུས། རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་ཞུ་མཁན། ཨ་ནི་དབུ་མའི་ལམ་ལ་ཡ་དཔེ་ད་མཐའ་གཅིག་ཏུ་དཔེ་ད་མོས་པ་ཡོད་མཁན། འདུན་པ་རྩེ་གཅིག་ཏུ་ཡོད་མཁན་གཅིག་གི་མི་གཅིག་རེད་ཟེར་ནས་ལབ་ཡོད། མཐོང་འདི་སྤྲད་ཡོད་ད། ད་འདི་གི་ཤུགས་ལ་ག་རེ་བསྟན་གྱི་ཡོད་རེད། གང་ལྟར་བོད་མིའི་སྒྲིག་འཛུགས་ལ་ཧྲ་ཐག་ཐག་ཆགས་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་འགྲོ་ཡ་ཅིག་འདི་འདུག་སྐད་ཆ་འདི་བཤད་དགོས་རེད་བ། ད་མ་གཞི་ངས་འདི་སྐོར་ལ་མ་འོངས་པ་ལ་ངས་ག་ལེ་འདི་རྒྱས་པ་འདི་མ་ག་ལེ་བྱས་ནས་མ་ད་དེ་ད་འདི་རང་བཙན་གྱི་ག་ཟེར་ད་བོད་རྒྱ་ཁོངས་མིན་པ་བོད་རང་བཙན་མིན་པའི་གི་ལྟ་བ་འདི་དོར་ཡོད་མ་རེད་ཟེར་ཡ་རྒྱུ་མཚན་འདི། འདི་དབུ་མའི་ལམ་གྱི་ད་སྙིང་པོ་ཅིག་ཆགས་ཀྱི་ཡོད་ཡ་གནད་འགག་ཆགས་ཀྱི་ཡོད་ད། འོ་དེ་ཡིན་དུས་ང་ཚོས་འདི་བསམ་བློ་ཞིག་བཏང་དགོས་རེད། གང་ལྟར་རེད་བ། གང་ལྟར་སྤེན་པ་ཚེ་རིང་ལ་ཡ་གང་ལྟར་བོད་རྒྱ་ཁོངས་ཡིན་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། བོད་རང་བཙན་ལྟ་བ་བོད་རང་བཙན་རང་རྩོད་ཡ་གི་འདི་བྱེད་ཀྱི་ཡོད་རེད། ཁོ་གསལ་པོ་ཁོ་རྒྱ་མི་གི་འདི་ན་བཤད་ཡོང་གི་འདུག་ཚགས་པར་དོན་དག་གཙོ་བོ་འདི་རེད་འདུག་བ་ད། དེ་འདྲའི་གཅིག་གི་རྒྱ་ནག་གཞུང་གིས་ད་གང་ལྟར་བོད་མིའི་སྒྲིག་འཛུགས་ལ་ཡ་མིག་ལྟ་དེ་དོ་སྣང་བྱས་བསྡད་ཡོད་ཁོང་ཚོས། དེ་འདྲའི་དོ་སྣང་བྱེད་ས་གཅིག་ལ་ད་ད་ལྟའི་ང་ཚོ་གི་མགོ་ལ་བསྡད་མཁན་མི་ཁག་ཅིག་གིས། ག་འདྲས་ཅིག་བྱེད་ལས་ཀ་ག་འདྲས་ཅིག་བྱས་ཡོང་གི་འདུག་རེད་བ། དངོས་གནས་པའི་རྒྱལ་བ་རིན་པོ་ཆེ་གིས་ལོ་མང་པོ་ལ་སྐུ་ལས་བསྐྱོན་ཞིག་བཞག་ཞུ་འདི། གཡས་སྐྱོར་གཡོན་སྐྱོར་བཞག་རྒྱུ་འདི་ལ་དམངས་གཙོ་གསོལ་རས་གནང་ནས་ང་ཚོ་མི་མང་གིས་རྟག་པར་སྲུང་བརྩི་ཞུ་གི་ཡོད་རེད། ད་འདི་ལ་ཡ། དོ་ཕོག་བཏང་ཡ། ད་འདི་རྒྱལ་བ་རིན་པོ་ཆེ་གིས་བཞག་བཞག་པའི་ཁྲིམས་གནང་བཞག་པའི་གི་ད། ཁྲིམས་འདི་ལ་ད་དཔེ་ད་ག་ཚོད་རེད་པས་རྩིས་མེད་བཏང་ཡ་བརྩི་སྲུང་བཏང་ཡ་ལྷག་པར་དུ་རྒྱ་གར་གཞུང་གི་ཡུལ་ཁྲིམས་ལ་ཡ་རྩིས་མེད་བཏང་ཡ། རེད་བ་ད། འོ་དེ་འདྲའི་གི་ད་དཔེ་ད་ལས་ཀ་ཚབས་ཆེན་པོ་ཉེན་ཚབས་ཆེན་པོ་ཞེ་པོ་ཅིག་ལྷག་པར་དུ་ང་ཚོ་བོད་བསྟན་སྲིད་ཀྱི་ཆེད་དུ་བཙུགས་བཞག་པ་འདི་དཔེ་ད་དཔེ་སྦོ་ལུག་ཡ་གི་ལས་ཀ་ཅིག་ད་གང་ལྟར་བྱས་ཡོང་གི་འདུག་བ། འདི་ང་ཚོ་དཔེ་ཕྱི་ལོགས་ལ་དཔེ་དམག་རྒྱབ་ཕྱིར་ཡོང་དགོས་ཀྱི་མི་འདུག་བ། ད་ལྟ་ཨི་ཟི་རལ་གྱིས་པ་ལི་སི་ཐན་སྒང་ལ་རྒྱབ་ཀྱི་འདུག་བ། དམག་བམ་ཡིན་ན་རྒྱབ་དགོས་ཀྱི་མི་འདུག་བ། ང་རང་ཚོ་རང་གི་མི་གི་ནང་ལོགས་ལ་ད་ཟ་ཡོང་གི་འདུག་བ། མེད་པ་བཟོ་ཡོང་གི་འདུག་བ། འོ་དེ་ཡིན་ད་ང་ཚོ་མི་མང་གི་ད་རིང་ང་ད་ངས་རྟག་པར་ཞུ་བསྡད་ཡ་དེ་ད་རིང་ང་ཚོ་མི་མང་གི་དོ་སྣང་བྱས་བྱས། ཁ་སང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དངོས་གནས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་མར་གསུངས་པ་དེ་གཙང་སེལ་གནང་ཡོད་དུས་སྒང་ལ་མཐའ་མ་དེ་མི་མང་གི་ལག་པ་ཡོད་རེད་གསུངས་ཡོད་རེད། ད་འདི་ང་ཚོ་ད་མི་མང་གི་ད་དོ་སྣང་བྱས་བྱས་མང་བྱས་བྱས་ང་ཚོ་མི་མང་གི་ད་གང་ལྟར་འདི་གི་དེ་ད་ག་སོ་མི་འདི་གི་དེ་གི་བྱེད་ལ་ང་ཚོ་ད་དོ་སྣང་བྱེད་དགོས་ཡ་ཅིག་རེད་བ། ཧ་ལས་པའི་གལ་ཆེན་པོ་རེད་བསམ་གི་འདུག་རེད་བ། དེ་རིང་ངས་འདིར་མཚམས་བཞག་གི་ཡིན། ཨ་ནི་ཡང་ད་མ་འོངས་པ་ལ་བཅར་ནས་ཡང་འདི་གི་བརྙན་རིམ་ག་གནས་ཚུལ་མ་ཐོན་རིམ་བཞིན་དུ་ཨ་ནི་བཅར་ཆོག་པ་ཞིག་ཞུ་ཡིན། བཀའ་དྲིན་ཆེ།